Hello ཚང་མ་ལོ་ལ་བཀྲ་ཤིས་བདེ་ལེགས། Welcome back. So ད་རིང་ཕྱི་ཟླ་7པའི་ཚེས་7ལ་ཤོ། ཨ་ནི་ང་ལ་ཆུ་ཚོད་ད་7དང་སྐར་མ་40རེད་འདུག་ར། ཨ་ནི་ཡ། ད་ད་ལྟ་གུང་སེང་རེད། ད་རིང་ཡ་ཡིན་ནའི་སྔ་པོ་ལངས། སྔ་པོ་2ཟེར་སོང་། ཨ་ནི་ད་པེ་རི་སི་འཁྱམ་འཁྱམ་ལོ་ཅིག་འགྲོ་དགོས་བསམ་སོང་ཡ། ག་ཚོད་ན་ན་ཏ་རིག་7་8་9ལ་ངེས་པ་དེ་རེད་ལེ། ད་སོ་སོ་སོ་ཤོ་པིང་ཅིག་བྱེད་ཡ་འགྲོ་ཡིན་པ། ད་ཤ། ཁ་སང་ཡ་རྒྱ་གར་སླེབས་ནས་ཕྱིན་ཡ་ཤོ། ཁ་སང་རྒྱ་གར་སླེབས་ནས་ཕྱིན་ཡ་ཤོ་པིང་བྱེད་བྱེད་པ་རོ་ཅིག་ཆགས་སོང་ཡ། འགྲོ་ཅིག་རེད་ཤི་ད། ཁ་སང་ལ་ནི་ཏིས་ཅིག་རྒྱགས་པ་ཆགས་འདུག་ཨ། དུག་ལོག་འདི་ཚོ་ཤོང་མི་འདུག་དེ་རིང་འདི་ཚོ་ལ་ལ་གནམ་ས་ཟེར་ཤོ། ཡང་ཡུ་ཊུབ་ནང་དེང་སང་ཁ་ཚ་འདི་ཚོ་ཡང་ག་རེ་ལབ་ཀྱི་ཡོད་མེད། ག་རེ་བཤད་ཀྱི་ཡོད་མེད། ཏག་ཏག་འགྲིག་གི་འདུག་འགྲིག་གི་མི་འདུག་ཚང་མ་ལྟ་འོ་དོ་ཡ། འོ་འགྲོ་ཅི་རེད་ད། ཡང་གཞན་ན་ཡང་སྡུག་ཅག་སྡུག་ཅག་ལབ་ཀྱི་འདུག་གང་ཅག་ནི་བྲིས་དོ་ད། ཅི་ད་ནི་ད་ང་ཡང་ཡུ་ཊུབ་ནང་ལ་ནེ་གེ་ཊིབ་ཀོ་མེན་ཊི་ཡང་ནི་པོ་ཟི་ཊིབ་ད་མང་སླེབས་ཀྱི་འདུག་ར། ནེ་གེ་ཊིབ་ཡོད། ཡིན་ནའང་ད་ལྟ་བར་དུ་མི་ཧ་ཅི་དོ། སོ་སོ་ནེ་གེ་ཊིབ་དེ་ཌི་ལིཊ་བཏང་ཡིན་འགྲོ་བྱེད་རང་བྱེད་མེད། བྱས་ང་རང་ཚོ་ད་ང་རང་ཚོ་ལ་འདི་ཡོད་ར་ཡ། རའིཊ་རའིཊ་ང་རང་ཚོ་བྱེད་ཐུབ་ཀྱི་ར་ད། ང་བྱེད་ཀྱི་མེད་ཡ། མི་བྲིས་མཁན་ཅིག་ཡག་པོ་བྲིས་མཁན་ཅིག་བྲིས་རེད། ཅི་ད་ནི་ཁོ་ར་འདི་ར་ད། མི་གི་མི་ལ་ནི་ག་རེ་ཡིན་ནའི་སོ་སོ་གི་མི་གི་ཡག་པོ་བྱེད་ནའི་ལབ་ཀྱི་རེད། ཁྱོད་རང་སྡུག་ཅག་བྱེད་ནའི་ལབ་ཀྱི་རེད་ད། ལབ་ཡ་མི་གི་ལས་འགན་རེད་ཡ། ཨེ་མ་བཏང་བྱས་རེད་ད། འོ་འགྲོ་ཅི་རེད་ད། མི་གི་ལབ་དུས་ཡ། ཨི་ཕེག་ཆ་ཡི་འདུག་ལྟ་ཡི་ཡོད་ར། ཨེ་མ་བཏང་བྱས་ཞིག་ཡང་ཧ་ཅོར། ཁོ་ཚོ་ང་ལ་དངོས་སུ་ངོ་ཤེས་ཀྱི་མ་རེད། ཨ་ནི། ཁོ་ཚོས་འདི་ཅིག་ལབ་ལ་ང་ཡང་ངོ་འདི་ཆ་ཡི་ནི་ཡོད་མ་རེད་མ་རེད། འོ་འདུག་ཅི་རེད་ཤག་ཨོ་ད་ད་རིང་ཡང་སྐད་ཆ་ཡང་ཨེ་འདྲ་བཤད་ཀྱི་དུས་ཚོད་མ་རེད་ལས་ཤག་སྐྱིད་པོ་ཅན་སྐད་བཤད་དུས་ཚོད་ལས་ཤག་སོ་ཏ་རིག་7། ད་ཏ་རིག་7ར། 8་9ལ་ཡང་8་9ལ་ཅི། 8་9ལ་ཡང་ངས་ཅི་བ་ཏི་རེད་ཡ། ཨ་ནི་ཅི་ད་ནི་ཁོ་ར་ཡིན་ན། ཡ་ནི་ན་ཡ། ཅི་བ་ཏི་རོ་ཙི་ཡ་ག་འུ་རོ་ཡོད་ཡ། ཨ་དེ་ལས་ར་མང་ང་འདི་ཆ་ཡ་ཤོ། སོ་གཅིག་པུ་ཅིག་རེད། ཨ་སོ་སོ་སོ་ལ། ཨ་བ་ཏི་ལ་ད་ཅིག་ཊི་རིཊ་བྱེད་དགོས་རེད་ལས་ཤོ། ཧོན་འགྲོ་དེ་སེམས་པ་ན་སླེབས་བསྡད་ཤོ། ད་ར་ཨ་ད་དེ་ལས་ས་ཤོ་ནི། དཀའ་ལས་ཤི་མ་ཤི་རྒྱག་དགོས་རེད་ཚང་མ་ཡང་སོ་སོ། སུ་ཡིན་ན་ཡིན་ལ་ཡོད་ད་དཀའ་ལས་ཤི་མ་ཤི་རྒྱག་དགོས་རེད། ཡིན་ནའི་སོ་སོ་བ་ཏི་ལ་ཡང་སོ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 ་ལ་ཊི་རིཊ་སྤྲད་རོགས་གལ་ཆེན་པོ་རེད་བསམ་གྱི་འདུག་ར། དེ་ག་ཡིན་ན་ད་ཡང་ནང་ཕེ་མི་ལི་ཚོ་ཡང་བ་ཏི་རོ་དེ་སྐེག་རོ་སྟོབས་ཆུ་པོ་ཅིག་ར་ཡ། དེ་བ་ཡིན་ན་ཡང་ཧེ་ནི་ཕེ་མི་ལི་རོ་ཞེ་དྲག་ཆེ་པོ་མེད་ཙམ་པ་ལ་ནས་སོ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 ་ཡང་ཊི་རིཊ་སྤྲད་གལ་ཆེན་པོ་བསམ་གྱི་འདུག་ཡ། ང་རང་རང་སྤྱི་བཏང་ད་རིང་ང་གུང་སེང་རེད་ར། ཨ་ནི་ཏ་རིག་9ལ་ང་གུང་སེང་རག་འོང་མ་རེད་ཡ། ཡ་འགྲོ་ར་ཨ་ནི་མི་ཚེ་བྱས་ཡོད་མ་རེད། འདི་ས་ཆ་ལ་ནི་ག་ཀོ་ཅིག་འགྲོ་མི་འདུག་ཡ། འདི་ས་ཆ་ལ་ཡང་ཅིག་ཉོ་ག་འགྲོ་གོ་ཅིག་བྱེད་དགོས་བསམ་ན་ནི་ག་ཀོ་ཅིག་མི་འདུག་དེ་མ་པེ་རི་སི་དེ་ཐག་ཉེ་བོ་འགྲོ་རེད་ཡ། འདི་ད་པེ་རི་སི་ཛོན་ལྔ་པ་རེད་ར། ད་ང་ཚོ་ཛོན་ལྔ་པ་ལ་བསྡད་ཡོད་ར། འདི་ཐག་ཉེ་བོ་འགྲོ་རེད། འོ་འདི་གི་ཨ་ནི་འགྲོ་ཤོག་བསམ་ས་སྐོར་ར་འགྲོ་ཅིག་རྒྱག་ཞོག་འདི་ལ་ར། ད་ཡ་ད་དམིགས་བསལ་གྱི་ད་ང་རང་སེམས་པ་ལ་ར་ཇོ་ལ་ཅིག་ཉོ་ཡ་གི་སེམས་པ་འདི་ཡོད་ད་ར། ད་ཡང་འོ་འདི་གི་འོ་འདི་ཡང་དམིགས་བསལ་ང་འདི་མཐོང་མ་སོང་། ད་ལྟ་ཚོ་ད་ཡང་འོ་འདི་འགྲོ་ན་ས་ཆ་གཞན་པ་འགྲོ་འོ་འདུག་ཡ། ཅིག་ཁ་ལས་རེད། ད་ཡང་ད་ག་ཞིག་འོང་གོ་ཚུལ་མ་སོང་། དེ་རེ་ཆོག་ལ་ཅིག་ངའི་བ་ཏི་ལ་ག་རེ་ག་ཉོས་འདུག་ལས་ཤག་ཡ། ད་ནི་དེ་མ་ནི་ཁ་ལག་འགྲོ་ཅིག་ས་ཨ་འདྲ་ཡ། དེ་ང་ཚོའི་ད་རེལ་ཝེ་སི་ཊེ་ཤན་ལས་ཤག་བྷས་སི་ཊེན་རེལ་ཝེ་སི་ཊེ་ཤན་ཚང་མ་རེད། སོ་ད་ང་ཡང་པེ་རི་སི་སླེབས་ཐོན་པ། ད་ད་རིང་ཛང་སྤང་ནས་མི་རེ་ཟེར་དང་། ད་ཡང་བྷྲེག་ཕ་སི་ཟ་ལིང་བྷྲེག་ཕ་སི་ཟ་ཁོ་ཟ་ར་མ་ཟ། ཨ་ནི་ཀེ་ཧྥེ་ཅིག་ཐོན་ཡོད། ཀེ་ཧྥེ་ཅིག་དང་ཁ་སང་ཅིག་ཡོད་པ། ཁ་སང་། མི་ད་ཉོམ་པ་རེད། ཊའི་མིང་ནོར་འདུག་ལ་ཡིན་ལས་ང་དྲན་ཚར། ད་ག་ཅི་ལ་མི་ཚང་མ་ལས་ཀ་འགྲོ་འདུག་འོ་འདི། ཨ་ལས་སོ་ལ་ཡོང་བ་ཡུ་རོབ། ཆར་པ་བཏང་གི་འདུག་བྱས། གནམ་གཤིས་ལ་སྐྱ་སྐྱ་རེད། ཆར་པ་བཏང་ཆར་པ། གྲང་བས་འདུག་མདང་དགོང་ནས་གྲང་མོ་རུ་ཆགས་ཤག་ཁ་སང་ནས་ཚ་བ་ཚ་ཤག་ད་མདང་དགོང་གྲང་མོ་རུ་ཆགས་ཤག་ཁུ་ཚུར་རུ་ཚུར་ཆར་པ་བརྒྱབ་ནས་ད་འདི་ལས་འདི་ཨ། ཨེ་ཀྱ་རེད་ལེ། སེམས་ཤུགས་རེད་ལེ། ད་ད་འདི་མི་ཨོ་སི་ཀྲི་ལི་ཡ་འདུག་ཆར་པ་ཨོ་སི་བཏང་གི་འདུག་ཁ་ལག་ཟ་ལེ་རེད་ལེ། ད་ཡིན་ན་གྲོགས་ཐོག་མེག་ཌི་ཟ་ལེ། གཅིག་པུ་ར་ཡ་མེག་ཌི་ཡག་ཤོས་ཧ་གོ། ཀམ་ཕོར་ཊི་མགྱོགས་པོ་ལེར། ཁ་ལག་ཟ་ལེ་བར་ད། བར་ཐི་ཌེ་ཌི་ནར། ཧེ་ལོ། སུ་ད་ང་ཡོ། ང་བར་ཐི་ཌེ་ལ་ང་རང་བརྙན་པར་ཧ་ཉོ་ཡོད་སྟོན་བ་བསམ་སི་ར། ཁ་སང་ངས་སྟོན་བ་ལས་ཁ་སང་བརྙན་ཐུང་རྒྱག་ར་མ་སི་ཡོ། ནི་ད་ཏིས་ཅིག་ཉི་མ་ཧ་ཚོ་རེ་གཉིས་རེ་གསུམ་རེ་ཅིག་འགྲོ་ཚར་ལས་ཤ་པར་ཏི་བཟོ་ནི། ཨ་མ་ག་རེ་ཉོས་ཡོད་ན། ཁ་སང་ནས་ད་ཨ་ཉོ་གོ་ཉོ་གོ་ཉོ་གོ་བསམ་བརྗོད་ར། ད་ཕའི་ནལ་ལི་འདི་ངས་འགྲོ་འགྲོ་འགྲོ་ཡིན་ད་ར་ཡང་ནང་ལོགས་བཏང་མ་ཚར་སོང་། ད་ད་ལྟ་འདི་ཅན་མི་མི་འདུག་ཨ། ཆར་པ་རྒྱག་དེ་ད་ཉམས་མཐོང་དེ་བཏང་ས་དེ་ཉོས་ཏེ་ཨ། སོལ་མཐུག་པོ་འདུག་འདི་འདུག་ར། ཨ་སོལ་མཐུག་པོ་ལ་ཀ་ལར་འདི་མི་འདུག་ཨ་ངས་འདི་ཉོས་ཤིང་ཡིན། འདི་ཡི་འདྲེ་འདྲེ་ཤི། ང་དེ་ནི་འདི་མོ་ར་མཐོང་སོང་། ད་གུང་དཀར་གྱོན་རེ་ནས་ད་ཅིག་མཐོ་བོ་འདི་བི་འདུག་འདི་ཡང་འདུག་མཐོ་བོ་འདི་ཡང་ང་བཟོ་ལྟ་ཞེ་དྲག་དགའ་མ་སོང་། འདི་རང་འགྲིག་ས་རེད། འདི་ཉོས་པ། ང་ཀ་ལར་ཅོའི་སི་མང་པོ་འདི་ནས་ང་ཀ་ལར་ད་ག་རང་གནང་འགྲོ་སོང་། འདི་ཉོས་ཡིན། ཨ་ནི། ཨ་ནི་འགྲོ་ད་ག་རང་ཉོས་ང་རང་། Hi guys. So, ང་རང་བརྙན་པར་ག་རེ་རག་སོང་ལབ་ནས་སྟོན་ཡ་དང་དྲན་པ་བྱས་ཏེ་དང་། ཁ་སང་ང་རང་ཉོས་རྒྱུ་དེ་སྟོན་ཡིན་ར། ནི། ངའི་རོགས་པ་གི་ག་ལ་ཡི་རེད། ཁ་སང་ང་ཚོ་དེ་ལས་ཚ་སྐ་དུ། ལས་ཀ་བྱས་ནས་ཝིག་དང་པོ་དེ་ལ་པེ་རིས་འགྲོ་ཡིན་པ། འོང་དུས་དུས་ང་ཉོ་ཆ་རྒྱག་ཡིན་པ། ནི། དེ་དུས་ང་North Face གི་ཇ་ཀེ་ཊ། ཇ་ཀེ་ཊ་མཐུག་པོ་གཅིག་དང་ཨ་ནི་ཝིན་ཛི་ར་གཉིས་ཉོས་ཡིན་ར། འདི་ཉོས་འདྲ་སྙིང་རྗེ། ཨ་ནི་བར་ཐི་ཌེ་ལ་ཉོས་ལ་སི་ར་ཉན་པ། ATM ཀུར་སི་ར། ང་ཆོས་མཐོང་མ་སོང་། ང་ཇོ་ལ་ཅིག་ཏུ་ན་འགྲོ་དུས་ར། ཆོས་མཐོང་མ་སི་པེ་ཤ་ཁྲོ་ར་འགྲོ་ར། ནི་ད་ལྟ་རང་རྒྱ་གར་ལས་ཚ་ཅང་གཉིས་ཀ་ཡང་དེ་ས་ཡང་པེ་ཤ་དེ་ཆུང་ར། ནི་ག་ལེ་རེ། ཁ་ ཁ་སང་ཇ་ཀེ་ཊི་དེ་ཚོ་དགོས་ཡོད་ར། ཡ་ད་ཇོ་ལ་དེ་ཚོ་ད་ཡང་ཞེ་དྲག་གལ་ཆེན་པོ་མ་ར། དགུན་ཁ་དེ་ལ་གྲང་མོ་འདུག་འོ་དེ་ཇ་ཀེ་ཊི་ཉོས་བཞིན་པ། ཨ་ནི་ཇོ་ལ་གལ་ཆེན་པོ་མཐོང་མ་སོང་། ཁ་སང་ང་གི་ང་ད་འདི་བི་ཌི་ཡོ་ནང་ར་ལ། ཝིན་ཇེ་ཊི་འདྲ་བོ་ཅིག་གྱོན་དང་འོ་དེ་འདྲ་བོ་རྐང་གཉིས་ཉོས་ཡོད་ར། ཀ་ལར་ནག་པོ་ཅིག་དང་ཀ་ལར་གཞན་པ་ཅིག་ཉོས་སྔོན་པོ་ཅིག་ཨ་ནི་ད་ལྟ་ང་ཚོ་ཡང་ནོར་ཐི་ཕེ་སི་ཁོ་རང་རང་གི་700ལ་ཡོད་ར། ཇ་ཀེ་ཊི་དེ་མིང་ག་རེ་ཡིན་ན་ཧ་མ་སོང་། འོ་དེ་ཅིག་དེ་ལག་པ་700འདྲ་བོ་ཅིག་དང་འོ་དེ་ཉོས་དང་འོ་དེ་ཚང་མ་པེ་རི་སི་བཞག་ཡོད་ར། འོ་འདྲ་བོ་ཅིག་རེད། ནས་ཁོ་རང་ཡང་རྙིང་པ་ཉོས་ལ་ང་ལ་ATMབཏང་ཟེར་ར། ང་ཡག་པོ་མཐོང་། ཨ་ནི་ག་ལ་རེད་ད། ཇོ་ལ་ཉོ་ཡ་གི་ད་འཆར་གཞི་ད་ཡོད་ད་ར། ཨ་ནི་ང་ཉོབ་སོང་ད། ཨ་ནི་ཁོ་ཉོས་ཉོས་ལ་ད་ཉིན་རྗེས་འདི་སེམས་པ་ཞེ་ཞེ་ད་ནི་ང་ཡང་པི་རི་མག་རེད། པི་རི་མག་ནི་ཤོ་པིང་ཏིས་ཕྱིན་པ། འོ་འདི་རེད། པི་རི་མག་ག་ཅ་ལག་འདི་ད་ང་ཚ་ར་ཚུ་ར་ཁ་ལོག་ད། རེད་ད། པི་རི་མག་མང་ཆེ་ཚ་ར་ཚུ་ར་རོ་རེད་ད། འོ་འདི། ཨ་ནི་སྟོན་ཡ་བྱུང་མ་སོང་། ངས་ཇ་ཀེ་ཊི་འདི་ཚོ་སྟོན་ཡ་བྱུང་མ་སོང་། འདི་ཚོ་ད་མི་ཚང་མ་ཧ་གོ་གི་པ་ར་ག་འདྲ་ཡོད་མེད་བྱེད་ཀྱི་ར། འོ་འདྲ་བོ་ཅིག་རེད། ད་ག་རང་འདྲ་བོ་ཅིག་རེད། ད་ང་ཚོ་རྒྱ་གར་ནས་སླེབས་ས་སོ་རང་འདི་ཅིག་པར་ཊི་བཏང་ཡ་རོ་ད་འདྲ་དམིགས་བསལ་ཅིག་ཆགས་མ་སོང་ན་ཡང་ཁ་ལག་རོ་ཡག་པོ་ཅིག་ཟ་ཡིན། ཁོ་རང་གཉིས་ཅིག་ཀེག་རོ་ཉོས་ཀེག་རོ་གཏུབ་ཕྱིན་པ། ལགས་སོ། མཉམ་དུ་ལ་ཡེས། ཁོང་ཨ་ལྡི་བི་ཏྲེར་ད། ད་ལྟ་ང་རྐང་པ་བ་ལ་ཀོན་སྐྱེས་ཡོད། ལྷམ་གོག་མང་པོ་གྱོན་གོ་ར་དེ་ལ། ཨ་ནི་སྤྱིར་བཏང་ནི་རྐང་པ་དྲི་མ་ཁ་ཡ་འགྲོ་ད་རྐང་པ་བ་ཀོན་ཆགས་ཡོད་ར། རྐང་པ་དྲི་མ་ད་ཁ་ཡི་ད་ཁ་ཡི་མང་པོ་གྱོན་ནས་ན་ཚང་མ་དྲི་མ་ཁ་གོ་རེད། ནི་གཙང་མ་འཁྲུ་ཡ་གལ་ཆེན་པོ་ར། སྤྱིར་བཏང་ཁོ་ང་སྔོན་མ་བསྡད་ས་ཡིན་ན་ཡ། ཆུ་ཚ་བོ་ན་ཆུ་ཚ་བོ་ན་ཚྭ་བླུགས་བྱས་སྦང་རྒྱུ་ཨ། དེ་ལ་སྦང་དགོས་བསམ་སོང་ར། ང་འདི་ཉིན་མོ་དེ་པར་ཊི་ཤོ་པིང་བྱེད་འགྲོ་ས་འོ་འདི་ཉིན་མོ་དེ་ལ་ཡ་མ་མང་པོ་འགྲོ་ར། རྐང་པ་འོ་ཡོད་ཚ་སོ་ཡོ་ཀོན་འདི་ཡོ། ཀོན་འདི་དྲག་ཡིན་འདུག་གང་ཞིག་ཁ་ར་ཅིག་ན་ཡོ། ལག་པ་ན་ས་ར། གཙང་མ་བཟོས་ར་དྲག་ཡི་འདུག་ར། ཧབ་ཏ་གཅིག་གཉིས་འོ་སུ་ད་ཡ་ན་ཡོད་དེ་རང་ཅག་ཤུ་ན་སྦང་དགོས་ཐོག་གོ། འོ་འདི་འདུག་ད། ནི། འོ་འདི་འདི་ཕྱི་ས་ནི་ང་གཉིས་བ་ཀེ་ཊི་ཉོ་འགྲོ་ཡིན་པ། བ་ཀེ་ཊི་རག་མ་སོང་ཡོ། དེ་རྐང་པ་སྦང་རང་ཆེད་དུ་ཉོ་འགྲོ་ཡིན། ཉོ་འགྲོ་ཡ་ད་ཡོ་རག་མ་སོང་། རྗེས་ནི་ང་ཚོ་ཧོ་ཊེལ་ལ་ན་ཀ་ཧྥོ་འགྲོ་ཡིན་པ། ཀ་ཧྥོ་ནི་གོང་ཆེན་པོ་སྤྲད་གོང་ག་ཚོད་60་རེ་གཅིག་སྤྲད་རག་བ། འདི་ཡག་པོ་ད་འདུག་ཡང་། རྐང་པ་མ་ནི་ཤོ་བཏང་ཆ་ཆི་པ། ཡག་པོ་འདུག་ཨ་ནི་ཁ་ལས་ནི། རྐང་པ་སྦང་ཆུ་ཆུ་རུ་དོ། ཡག་པོ་འདུག་ང་གཉིས་ཀ་ལ་ཕན་ཐོགས་རང་འོ་འདི་ཡང་ཉོས་ལས་ཤོ། ལགས་སོ། ཨ་ནི་གལ་སྲིད་ཡང་སྡེ་བ་ལ་སྡེ་བ་རོ་ཡིན་ན་ར་རྟག་པར་ཆང་གོ་གྱོང་གོ་དེ་ཡ་མ་འགྲོ་དུས་ད་ད་ལྟ་དབྱར་ཁ་ར་ང་ད་གོ་མོ་ཀ་ར་ན་ཅ་པལ་གྱོན་འགྲོ་གི་ཨ། གཞན་པ་ན་ཡ་དེ་ལ་ཧང་གོ་ར་གྱོན་ཧང་གོ་གྱོན་འདུག་རྐང་པ་པུ་ར་དབུགས་འགྲོ་ས་མེད་གི་བྱས་ཤོ། འོན་ཆེ་ད་བུ་ཚོ་ཐོག་བ། ཅི་ཐང་གོ་ང་ཧང་གོ་འདུག་ཞེ་དྲག་གོ་མེད་ཡོ། ད་དེར་ལས་ར་མ་ཁྱོད་རང་མ་ཁྱོད་རང་དེ་རུ་ཆ་འདུག་ད། སྐད་ཆ་མང་པོ་རོ་བྱས་ཤོ། འོ་དེ་གས་ནི། སྡེ་བ་ལ་རྐང་པ་ཆུ་ཚོང་ན་སྦང་། ཨ་འདི་བྱས་ན་ཡག་པོ་འདུག་ལ་ཡ་ར། ཀྱི་མ་ཀྱི་མ་མང་ཡ་གི་ཁ་ལོར་ད། ནམ་རྒྱུན་ནོ་སྦང་དེ་ཡོ། དེ་ལ་ཨ་ནི། ང་དང་ང་ཚོ་གི་རུམ་ཕིགས་ཆགས་ཡོད་མ་ར། ང་ཚོ་ཚོ་ཡི་ཅ་ལག་མེད་དུ་བསམ་པ་ལ། ཉོས་ན་བི་གོ་བ་ཁྱེར་འགྲོ་ད་འདི་པོར་ཊེ་བལ་ཅིག་འཚོལ་བ་འགྲོ་ཡིན་པ། ཉི་མ་ངས་ཨེག་ཤན་དང་འདི་ཚོ་ལ་ར་གི་ཁ་ཅིག་མཐོང་སོང་ཡོ། ཉི་མ་པ་ལ་སི་ཊིག་གི་ཡོ་བཟོས་ཡོད་གི་ཡོ་ཆུ་རྐྱང་ཡོད་གི་རུ་མཐོང་སོང་། འོ་འདི་ར་མ་སི། ཨ་ནི། ཁོང་ཚོ་མ་སྤྲད་ནི་ཉོ་རེད། ཁོ་ལ་ཁྱོད་བང་ནི་བང་གི་འདུག་ཉོན་ཉོ་འོ་འདུག་ས་ར། འདི་ཉོ་ཤག་ལ་སི། ཧོན་འགྲོ་དེ་རེད། ཚང་མ་ཤེར་ཤི་རེད་ཤོ། ལགས་སོ་ཨ་ཚང་མ་ལོ་བརྙན་ཐུང་གཟིགས་པ་ལ་ཐུགས་རྗེ་གནང་། ཨ་ནི་ཡ། ངས་དང་ཤི་བརྙན་ཐུང་འགོ་བཙུགས་ལ་བ་འགྲོ། སོ་སོ་སོ་ད་སོ་སོ། ཧ་ལོ་སོ་སོ་སོ་བ་ཏྲེ་རོ་ལ་སོ་སོ་སོ་གི་ཏྲེ་རོ་ཏྲེ་གལ་ཆེན་པོ་རེད་བསམ་གྱི་འདུག་ར། ང་ར་ཡིན་ནའི་ཏིས་ཏྲེ་ཡིན་ལས་ཤོ། འདི་མཉམ་དུ་ཅ་ལག་ཚ་ར་ཚ་ར་པི་ཉོས་ཉོས་ར་ད་ཡ། ཡ། ག་རེ་མིན་ནའི་ག་རེ་ཡིན་ཆུང་ཆུང་ཅིག་བྱིན་ན་ཡག་པོ་རེད་བསམ་གྱི་འདུག་ཡ། སོ་སོ་སེམས་པ་ཁེས་བྱུང་ནི། ལགས་སོ་ཨ་ནི་བརྙན་ཐུང་གཟིགས་པ་ལ་ཐུགས་རྗེ་གནང་ད་ཡ། ཆེན་པོ་ཆགས་ཚར་ད་འདི་ཆུང་ཐུང་བྱེད་དེ་ཤོ་བ་ཏྲེ་བ་ཏྲེ་ལ་བསྟན་ཤོ། ལགས་སོ་ཨ་ནི་བརྙན་ཐུང་གཟིགས་པ་ལ་ཐུགས་རྗེ་གནང་ཚང་མ་ལོ་སྐད་ཆ་མང་པོ་རོ་ཅིག་ཆགས་སོ་བཱའི་བཱའི།